བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་ཆོས་སྒྲོན་ཡིན། ང་བུ་གསོ་ཁང་སློབ་གྲྭ་ནས། ཨ་ནི་ང་བོད་པ་ཡིན། ངའི་པཱ་ལགས་སྟོད་པ་ནས་རེད། ཨ་མ་ལགས་སྐྱིད་གྲོང་རེད། ཨ་ནི་ང་ཆུང་ཆུང་ངའི་པཱ་ལགས་ཨ་མ་ལགས་གཉིས་ཆ་གྲོངས་རེད། ཨ་ནི་ང་དེ་ནས་ལྡི་ལི། ང་ལྡི་ལི་ནས་བསྡད་ཡོད་དེ་ར། ལྡི་ལི་ནས་ཨ་ནི་ཡ། ང་པཱ་ལགས་ཨ་མ་ལགས་མེད་ཙང་ཨ་ནི་ཁོ་རང་ཚོ་ལྡི་ལི་གི་བོད་པ་གཞུང་གིས་ང་ལ་ཡ་བུ་གསོ་ཁང་བཏང་ར། ཊི་སི་ཝི་ལ། ཨ་པར་ཊི་སི་ཝི་ལ་བཏང་ར། ཨ་ནི་ཕ་གི་ནས་ང་འཛིན་གྲྭ་སློབ་སྦྱོང་བྱས་ཕ་གི་ནས། ཨ་ནི་ཕ་གི་ནས་སློབ་སྦྱོང་བྱས་ཚེ་ནི་ང་ད་ང་ལོ་15་16་ད་སློབ་སྦྱོང་བྱས་ཡིན། ཡང་ཁྱེད་རང་ཚོ་བསམ་གྱི་རེད་ཡང་། བོད་པ་ཡིན་ལབ་ནས་ཡང་དེ་བིན་དི་རུ་རྒྱག་ད། བིན་དི་ཁ་ཅན་རྒྱག་རེད་ལབ་ན། ཨ་ནི་ང་ཆང་ས་རྒྱ་གར་མཉམ་དུ་རྒྱག་ཡིན། དེ་ངའི་གི་སྒྲུང་དེ། ངའི་མི་ཚེ་ནང་ལ་ག་རེ་ག་རེ་དཀའ་ངལ་འཕྲད་ཡོད་མེད། ཨ་ནི་ངའི་སྒྲུང་དེ་ག་ལེ་ག་ལེ་ཁྱེད་རང་ཚོ་ཤེར་བྱེད་དགོས་ངས། ཡང་དེ་རིང་བི་ལོག་བཟོས་དེ་དང་པོར་དེ་ར་ང་ཏིས་ནར་ཝས་འདྲ་ཞིག་འདུག་ཨ་ནི་ཁྱེད་རང་ཚོ་དགོངས་འགལ། དེ་རིང་གི་ངའི་བི་ལོག་འདི་ད་དེ་བ་ལ་མཚམས་བཞག་ཡིན། ཨ་ནི་ཁྱེད་རང་ཚང་མ་ངའི་གི་སི་ཊོ་རི་འདི་ཉན་འདོད་ཡོད་ན་ཨ་ནི་ཞུ་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་ལའིཀ་ཞུ་གི། Like, share, comment, subscribe གནང་རོགས་གནང་། And bell icon འདི་རྒྱག་རོགས་གནང་། ལགས་སེ། ཐུགས་རྗེ་གནང་།